མ་བཀྲ་ཤིས་བདེ་ལེགས། ང་ནི་གྲྭ་ལོག་ཨ་པོ་ཡིན། ད་ཅི་ཅི་མ་ཡ། ད་ཛི། ཡ། ཡ་གྲོགས་པོ་རྣམས་བཀྲ་ཤིས་བདེ་ལེགས། ང་གྲྭ་ལོག་བསོད་ནམས་ཡིན། དེ་ནས་དེ་རིང་འདི་ནས་ང་ཚོས་གྲྭ་ལོག་སྐོར་ལ་སྐད་ཆ་དང་པོ་འདི་བཤད་ཡ་ཡིན། ངོ་ཚ་བ་རེད། ཨའི་ངོ་ཚ་རྒྱུ་ཁྱོད་རེད། དེ་ཡ་ཁོ་གྲྭ་ལོག་ངོ་ཚ་དུ་དགོས་ནི། ཕལ་ཆེར་མཁས་དབང་དེ་ངོ་ཚ་དུ་དགོས་རབས་ལ་ཁྱོད། ཁྱེད་ཚོ་ཚང་མ་ངོ་ཚ་བ་རེད། གྲྭ་ལོག་རེད། གྲྭ་ལོག་ཚོ་མི་དེ་ཚང་མ་རེད། ཤེས་སུ་ལས་སྡུག་ཚོ་རེད། གྲྭ་ལོག་ཟེར་ནས་མི་ཤེས་སུ་ལས་ད། ཁྱོད་གྲྭ་ལོག་རེད། ཁྱོད་མི་ཤེས་སུ་རེད་ཟེར། ཁ་ར་ཚང་ད་ད་ཚོ་པ་ཚེ་དུས་རེད་ཡ་ད། གྲྭ་ལོག་འདི་གྲྭ་ལོག་ངས་ཉ་ཉེ་ཐོག་རྒྱབ་ཡོད་དེ་རེད། ཀུན་ཟུར་པཎ་ཆེན་རིན་པོ་ཆེ་གྲྭ་ལོག་དུང་དཀར་བློ་བཟང་འཕྲིན་ལས་གྲྭ་ལོག་ཨ་མདོ་དགེ་འདུན་ཆོས་འཕེལ་གྲྭ་ལོག་ཚ་སྒང་ཚེ་དབང་དར་ཉུག་གྲྭ་ལོག་མཁས་དབང་ཐུབ་བསྟན་ཕུན་ཚོགས་གྲྭ་ལོག་བོང་རྫི་སེང་གདོང་འདི་གི་ཚང་མ་གྲྭ་ལོག་རེད་ནི་ཁོ། ཁྱོད་མི་ཤེས་ན་ད་མི་ཚོས། མི་ཤེས་ཡ་ཁོ། ཞོགས་དུང་གྲྭ་ལོག་ཡེ་ཤེས་ཚེ་དབང་བཀྲ་ཤིས། ཨའི་དེ་ཚོ་ཚང་མ་རེད། དགེ་རྐང་བ་དེ་རེད། གྲྭ་ལོག་རེད་ནི། རེད་རེད་ཀྱང་ལ། ཚང་མ་ཡིན་འདུག་པ་གི། སྐུ་ཞབས་འཕགས་པ་ལྷ། ཧོ། ཀན་ར་ས། ཧའི། དེ་ཚེ་རིང་མ་རེད་ཁོ་དེ། ཚེ་རིང་། བ་ཧོང་དགོན་དེ་དེ་འདྲ་གྲྭ་ལོག་རང་རེད་ཁྱེད། དུས་ཚོད་ཨེ་ན་བསྡད་ངས་མདུན་ཨ་ཆོག་ཡ། ཨོམ་ཛོ་ཧ་ནི་ང་རེད་ལེ་ཡ། ཨ་མ་ཚེ་རིང་གྲྭ་ལོག་ཨོ་ཚེ་རིང་། ཨོ་ཚེ་རིང་། དགོང་ལ་རྒྱ། འབྲོག་པ་ནང་། དགོང་ལ་ཟེར་གྲྭ་ལོག་རེད་རེད། ཡ་ཡ་ཁོ། ཡ་འབྲོག་པ་ནང་། དེ་ནས་ཨ་མདོ་ནས་གཉིས་ཏོག་ཏོག་ཏུ་སྐྱེ་ཡོད་ལེ་རེད། གྲྭ་ལོག་ད་དེ་ནས་དེ་རིང་ཁ་སང་གྲྭ་ལོག་གསར་པ་གསར་པ་ཞིག་བོད་སྐྱེ། ལ་ཧ་ཅོ། བོད་སྐྱེ་ལོ་ས་ནི། ཨའི། ཁ་སང་ཁྲིན་ཏུ་ནས་ལོ་ཟླ་བཀོད་ཅོ། ལ་ཟེར་ད། ལ། ཨའི། ད་རུང་ཅོ་ཞིག་མ་རེད། བོད་ཀྱི་ཁེ་ལས་པ་ཆེན་པོ། མགྲོན་ཁང་ཆེན་པོ་རྒྱག་འདུག་གྲྭ་པ་ག་དེ། ཨ་རོགས་ཁམས་པ་སོང་འདུག་ཨོ་ཨ་རོགས་ཁམས་པ་ཚེ་འོ་གྲྭ་ལོག་རེད་ནི། རེད་ཡ་ཆོག་ཤེས་བ་ཁ་གྲྭ་ལོག་ཆེ་ཤང་རེད། རེད། དགོན་པ་ནང་འདུག་ནས་ཁྱེད་སྐྱ་མེད་སེམས་མེད་འདྲ་བཟོ་དེ་འདྲ། ད་ཁྱེད་གདོང་པ་ནི་མེད་མི་བྱེད་དེ་གོན་པ་དམར་པོ་དེ་ལ་ཁ་གཡར་འདུག་ཡོང་དེ་ད་འདུག་མ་འདུག་ཅིག་ཕར་སོང་གི་པ་ཅག་ཕར་ཤོག་ངེད་ཚོ་ཚང་མ་མཉམ་དུ་འཇིག་རྟེན་གྱི་སྤྲིན་གྲྭ་ལོག་གི་འཇིག་རྟེན་ཡོད་རེད། རེད། གལ་སྲིད་བོད་པ་ཟེར་གྱི་འདི་ལ་གྲྭ་ལོག་ཅིག་མེད་སོང་ན་དངོས་གནས་དྲང་གནས་ཀྱི་ཧ་ཅང་ཉམ་ཕྲ་བ་ཤ་ཚ་བོ་སྙིང་རྗེ་པོ་དེ་འདྲ་ཅིག་ཆགས་འདུག་བ། དེ་རེད། གྲྭ་ལོག་ཚོ་ཅིག་དེ་ཕྱི་བཏང་གི་ཁོ་ངོ་མ་སློབ་ཆེན་སློབ་མ་ཅིག་ཏུ་གྲྭ་ལོག་གི་ཅིག་བསྡུས་ཀྱང་ན་ཁོ་སྤྱི་ཚོགས་ལ་གོ་ཆེ་ཆུང་འདྲ་དང་། ངོ་མ་མི་རིགས་ལ་གོ་ཆེ་ཆུང་འདྲ་དང་། རང་རང་སོ་སོ་གི་འཇོན་ཐང་ནུས་སྟོབས་ལ་བཏང་ཁོ་གྲྭ་ལོག་དགའ་རབ་ད་ལེ། ཅི་བཤད་མ་དགོས་པ་རེད། ཁྱེད་དགའ་ས་ལ་ཅི་གེ་ཅིག་འཛིན་ན་གྲྭ་ལོག་བཟོ་སློབ་ཆེན་པ་ཉན་དེ་ལེ། དེ་ནས་གྲྭ་ལོག་ཚང་མ་ཡོངས་སུ་རྫོགས་པ་གནམ་ལོ་གསར་པ་ནང་ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ།